ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་མི་མང་པོ་ཅིག་ང་ལ་མེ་སེ་ཇི་བཏང་གི་འདུག་ར། ཨ་ནི་ཡུ་ཊུབ་འདི་ཚོ་དཔེ་རིང་དེ་རིང་དྲགས་ནས་མི་དེ་ཚོ་ལྟ་ཡ་ཉོབ་ཀྱི་ཡོད་ཟེར་ར། ངས་འགྲེལ་བཤད་དཔེ་ཡག་པོ་རྒྱག་ཡོད་ར། སི་ཊིལ་ཁོ་ཚོ་མགོ་ཚོས་མེད་ཟེར་ར། འདི་བི་ཌི་ཡོ་ཐུང་ཐུང་ཅིག་བཀང་སྟེ་ནི་ད་པེ་རིས་ཀྱི་མི་མང་ཆེད་དུ་བཟོ་གི་ཡོད་ར། ད་མང་ཆེ་ང་ལ་དྲི་བ་དྲིས་འདུག་ཨ་ཡ། ཁྱོད་ཟླ་བ་གཉིས་བསྡད་ཤག་ཟླ་བ་གཉིས་བསྡད་ཤག་ག་འདྲ་བྱས་ནས་བསྡད་ཡིན། ཟླ་བ་གཉིས་བསྡད་ཤག་ལབ་བསྡད་ཆོག་གོ་ཁོ་ཚོ་མེ་སེ་ཇི་སི་ཊིལ་ངས་ཡུ་ཊུབ་བླུགས་ཡོད་ལབ་ན་ཡིན་ར། ཨུ་ཚུགས་རྒྱག་ནས་ལྟ་མ་ཐུབ་ཡ་བྱོས་ཡ་ཁོ་ཚོ། ད་ལྟ་དེ་བི་ཌི་ཡོ་ཆུང་ཆུང་དེ་ཁྱོད་རང་ཚོ་ཆེད་དུ་ཡིན་ར། ག་འདྲ་བྱས་ནས་ཅི་ཡིན་ན་འདི་ནི་བལྟས་དུས་ད་ཟླ་བ་གསུམ་གྱི་ང་རང་ཚོ་ལ་བི་ཟ་ཡོད་རེད། ཟླ་བ་གསུམ་གྱི་ར། འདི་ཟླ་བ་ག་དུས་འགྲོ་འགྲོ་ར་བ་སོ་སོ་ག་ཅིག་འདི་ང་གི་ག་ལ་འོ་རེད། འདི་ནི་ལྟོ་དུ་ང་ཚོ་ཀིང་སི་ཊེ་ཝལ་ལ་ལྟོ་རེད། ཀིང་སི་ཊེ་ཝལ་གྱི་ཟླ་བ་གཅིག་མ་ཞིག་གཏོང་མི་འདུག་ཟླ་བ་གཅིག་གི་ཊི་ཀེ་ཊི་ཡར་མར་བྱེད་ཡོད། ཟླ་བ་གཅིག་ག་ཅིག་གཏོང་གི་འདུག་ཟླ་བ་གཉིས་ག་ཅིག་གཏོང་མི་འདུག་ར། ཨ་ནི་ང་ཟླ་བ་གཅིག་ག་ཅིག་ལྟོ། ཕར་འགྲོ། ཕ་གིར་སླེབས་རེད་བ། འདི་རྗེས་ལ་འདི་ནི་ཐར་དགོས་འདུག་ཨ་ཡ། འདི་ནི་ཐར་ཚར་ར། ཕ་གིར་སླེབས་རེད་བ་ཡ། ཨ་ནི་ཕ་གི་ནི་ཚུར་སླེབས་ག་ཅིག་ཟླ་བ་གཉིས་པ་ག་ཅིག་ཊི་ཀེ་ཊི་བྱོས་ར། ཨ་ནི་ཕ་གིར་སླེབས་ཚར་ནི་རྒྱ་གར་སླེབས་ཚར་ནི་གཞི་ནི་ངེད་ཀྱི་ཟླ་བ་གཉིས་པ་གི་ཊི་ཀེ་ཊི་བེག་རང་ཅག་ཡང་ང་ལ་ཡུ་རོ་70ཅིག་ལེན་ཟེར་ར་ཡ། ད་པེ་ཤ་ཌ་བལ་ཆགས་ས། ཨ་ནི་གལ་སྲིད་རང་ཚོ་ཡང་མ་ད་ཟླ་བ་གཉིས་ག་ཅིག་ལྟོ་བ་ཡིན་ན་ཊི་ཀེ་ཊི་ར། ཨ་ནི་གངས་ལྗོངས་གེ་ལེ་རི་ལ་འབྲེལ་བ་བྱེད་རོགས་གྱིས། ཨ་ནི་བི་ཟ་ལ་ཨེག་སི་ཊེན་ཌི་བྱེད་ཡ་ཡོད་མ་རེད། ཁ་ཤས་མང་ཆེ་ང་ལ་བི་ཟ་ཨེག་སི་ཊེན་ཌི་ག་འདྲ་བྱེད་འདུག་བི་ཟ་ལ་ཨེག་སི་ཊེན་ཌི་བྱེད་ཡ་མ་རེད། རང་ཚོ་ཕ་གིར་སླེབས་ཚར་གི་རེད་བ། ཁྱོད་རང་ཚོ་དེར་ཁྱོད་རང་ཚོ་བི་ཟ་རྫོགས་རྫོགས་བར་དུ་ཡ། དེ་སྔས་ཀྱི་ཉི་མ་གཅིག་སྔས་ལ་ཊི་ཀེ་ཊི་གཏོང་ན་འགྲིག་གོ་རེད། ཨོ་ཀེ། ཁྱོད་རང་ཚོ་ག་ཚོད་བསྡད་བསྡད་བསྡད། ཨ་ནི་བི་ཟ་རྫོགས་འགྲོ་ཚོ་བསམ་ར། འདི་གི་ཉི་མ་15། ཉི་མ་10དང་15སྔས་ལ་ཨེག་ཛིཊ་པར་མིཊ་བྱེད་དགོས་འདུག་འདི་ཨེ་པ་ལའི་བྱེད་དུས་ཨ་ནི་ཉི་མ་10་15ནང་ལ་ཚར་འགྲོ་གི་ཡོད་ཙང་འགྲོ་ག་ལ་མོ་ལ་ཏག་ལ་ནི་ཤོག་གུ་དེ་འཁྱེར་ནས་འགྲོ་ཡ་རེད་ཤག་འདི་ལ་ཨེ་ཇེན་མང་པོ་འདུག་ཨེ་ཇེན་སྣ་ཁ་མང་པོ་འདུག་གོང་ཆེན་པོ་གོང་སྐྱེ་བོ། སྣ་ཁ་འདྲ་མ་འདྲ་འདུག་ར། རང་ཚོ་སོ་སོ་ལྟ་ཡ་ར། འདི་ལྡི་ལི་གི་ཨེ་ཇེན་ག་འདྲ་རག་གི་འདུག་ལྟ་ར། ཨ་ནི་ཡེས་གངས་ལྗོངས་གེ་ལེ་རི་ལ་ད་ང་ཚོ་བོད་པ་གི་རེད་ར། ཁོ་ལ་འབྲེལ་བ་བྱེད་ན་ཁོ་ཟླ་བ་གཉིས་ཀྱི་ཊི་ཀེ་ཊི་གཏོང་གི་འདུག་དེ་རྒྱ་གར་དེ་ཚོ་ཟླ་བ་གཅིག་མ་ཞིག་གཏོང་གི་མི་འདུག་ཁོ་ཚོ་ཞེད་སྣང་བྱེད་ཀྱི་འདུག་བཊ་གངས་ལྗོངས་གེ་ལེ་རི་ལ་ད་ར་ཁོ་གི་བི་ཟ་ཨེ་པ་ལའི་བྱེད་རོགས་བྱེད་ཀྱི་རེད། རང་ཚོ་ཊི་ཀེ་ཊི་ཡར་མར་ཟླ་བ་གཉིས་ག་ཅིག་གཏོང་ཡ་བྱོས། ཁོ་གི་གང་ཚ་གཏོང་གི་རེད། ཁོ་ག་ཅིག་ནམ་བར་དགོས་ན་ངས་དེ་བཞག་གོ་རང་ཚོ་ལ་ར། ཨ་ནི་དོན་དུ་མི་མང་པོ་ཅིག་གིས་ང་ལ་དྲི་བ་དྲིས་ཤག་ར། ཨ་ནི་ཡེས་གངས་ལྗོངས་གེ་ལེ་རི་འདི་ཧྥི་རི་མ་རེད་ད་སྔས་ནས་ལབ་ཀྱི་ཡོད་ད་ལོ། ཁོ་གིས་ཁོ་ར་ཤོག་གུ་དང་ཨེ་འདྲ་ཚང་མ་བེད་སྤྱོད་དང་རོགས་པ་བྱེད་དགོས་ར། But you have to pay, okay? པེ་ཤ་སྤྲད་དགོས་ར་ད། ཁོ་ལ་མང་པོ་ཅིག་སྔས་མ་ངས་ཁྱབ་བསྒྲགས་བྱེད་དུས་མི་དེ་ཁ་ཤས་པེ་ཤ་མ་སྟེར་འགྲོ་ཞིག་ད། ཨ་ནི་ཁོ་ཡི་ལབ་ཐུབ་མི་འདུག་སྙིང་རྗེ། པེ་ཤ་སྤྲད་དགོས་ར་ད་ལོ། ཧྥི་རི་ཡོད་མ་རེད་ད་གལ་གང་ཅི། ཨ་ནི་ཁོ་ག་ཅིག་ཕོན་ནམ་བར་ཨ་ནི་ཁོ་ག་ཅིག་ཨེ་ཌི་རེ་སི་དེ་དེ་བཞག་གོ་ཨ་ནི་འགྲོ་སྟངས་ག་འདྲ་རེད་ཁོ་ལ་ཕོན་བཏང་ར་ཡ། ཁྱེད་ཚོ་མེད་ཉི་མ་གཅིག་སྔས་ནས་ར་འདུག་ལེན་ན་མ་ཤི་ར། ཁོ་ཊོ་ཊ་ལི་བི་ཟི་ཡོད་རེད་ད། ཁོ་ཁོ་རང་ཚོང་ཁང་ཅིག་ཡོད་རེད། ཅ་ལག་ཡི་བཙོང་གོ་རེད་མཉམ་དུ་ཨ་ནི་ཤོག་གུ་ལས་ཀ་ཡི་བྱེད་གོ་རེད། ཨོ་ཀེ། ཨ་ནི་ཡེས་ཧྥ་རན་སི་ནང་མི་དྭ་ཕྲུག་མི་མང་ཆེ་ང་ལ་སྐད་ཆ་དྲིས་ཤག་ར། ཧྥ་རན་སི་ནང་མི་དྭ་ཕྲུག་མི་བཏང་གོ་རེད་མི་བཏང་གོ་རེད། ཧྥ་རན་སི་ནང་མི་དྭ་ཕྲུག་ད་པེ་རིས་ལ་གལ་སྲིད་ཁྱོ་ག་ཡོད་ན་རེད། སྐྱེ་དམན་ཡོད་ན་རེད། ད་ཅིག་ཡོད། བཟའ་ཚང་གི་འཐེན་གྱི་ཡོད། ཨེ་འདྲའི་འཐེན་ན་མ་ཤི་རོགས་པ་བྱེད་ཀྱི་མེད་རེད་ད། ཁོ་མི་པར་སོ་ནལ་མི་གཅིག་གཅིག་བཏང་རྒྱུ་ཨེ་འདྲ་བཏང་གི་མེད་རེད་ད་ལོ། ཁོ་འདི་རེད་ཕེ་མི་ལི་ཧྥ་རན་སི་ནང་མི་དྭ་ཕྲུག་ཧ་གོ་ཡ། གོ་ཚོད་ཚིག་ད་གོ་ཚོད་ཅིག་ནང་མི་ཡ་ཐུག་བཅུག་གོ་ར་ཧ་གོ་ཡ། སོ། ཁོ་ནང་མི་རང་ཆེད་དུ་རེད། གལ་སྲིད་རང་ཚོ་གི་ནང་མི་ཤོག་གུ་འགྲོ་ཁར་འགྲོ་ཤོག་གུ་འགྲོ་སི་ཊར་བྱེད་སྟངས་མ་ཤེས་འགྲོ་བྱེད་ན་ཁོ་ནི་སྐད་ཆ་བཤད་ཨ་ནི་མཁས་པོ་རེད་ཧ་གོ་ཡ། དཔེ་གོང་ཆེན་པོ་ཡིན་ནི་མ་རེད། ཨ་ནི་འོ་དེར་འབྲེལ་བ་བྱེད། ཨ་ནི་ཁོ་གི་ལས་ཀ་ཚང་མ་བྱེད་བྱེད་རན། ཁ་མི་འདུག་ཨ་ཡ། ཡ་ཡ་ཨ་ནི་གཞན་པ་ག་ལ་ཡ་མི་འདུག་ཨ་ནི་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཊ་ཊ་བཱའི་བཱའི། ཨ་ནི་ནེག་སི་ཊི་ལེགས་ལེགས་བྱོས་ར།